ཡ་ཇུ་ལེ། དེ་ནི་ཚང་མ་ལ་ཇུ་ཞུ་ཟེར། དེ་ནས་ང་ད་བདག་ནི་ཚེ་ཚོགས་ལ་དེ་ནས་ཡི་ག་ང་ད་བསླབ་པ་གསུམ་དང་འབྲེལ་བའི་ཐོག་ནས་ཞུ་འཇུ། སྐྱོད་པ་སང་དེ་ནས་ང་ད་བསླབ་པ་གསུམ་གྱི་ནང་ནས་དེ་ནས་ང་ད་མདང་ཞུ་བ་རྫོགས་ས་དེ་ནས་དང་པོ་ཁྱེད་དེ་ན་བསླབ་པ་ཚུལ་ཁྲིམས་ཀྱི་བསླབ་པ་དང་འབྲེལ་བའི་ཐོག་ནས་དེ་ནས་མདང་ངས་ཉོན་ཅིག་ཞུས་པིན། སྐྱོད་པ་དེ་ག་ནས་ཞུ་འཇུ། སྐྱོད་པ། ད་ཚུལ་ཁྲིམས་ཀྱི་བསླབ་པ་ཞུ་མཁན་པོ་ཁྱེད་དེ་ན་བསླབ་པ་གསུམ་མའི་ནང་ནས་ད་དག་ས་ང་ད་བསླབ་པ་ཚུལ་ཁྲིམས་ཀྱི་བསླབ་པ་ཏིང་ངེ་འཛིན་གྱི་བསླབ་པ་ཤེས་རབ་ཀྱི་བསླབ་པ་ཡོད་པའི་ནང་ནས་ད་གཞི་རྩ་ཙོགས་པོ་ང་ད་ས་གཞི་ཙོགས་པོ་ཁྱེད་དེ་ན་ཚུལ་ཁྲིམས་ཀྱི་བསླབ་པའོ་ཡིན་ནོ་ཟེར་དེ་ངས་མདང་ཞུ་ཚར་ལ། སྐྱོད་པ་སང་ང་ད་ཚུལ་ཁྲིམས་ཀྱི་བསླབ་པའོ་མེད་ན་དེ་ནས་བསླབ་པ་གཞན་གཉིས་ཏིང་ངེ་འཛིན་གྱི་བསླབ་པ་དང་ཤེས་རབ་ཀྱི་བསླབ་པ་གཉིས་ཀ་དེ་ནས་བརྟན་པོ་ཞིག་དང་རྒྱལ་ལ་ཞིག་ཡོང་ཐུབ་པ་མ་ནོག་ཀ་བོ་དཔེ་བཏང་ན་མི་ཞིག་ག་དེ་ནས་ང་ད་མི་ཞིག་དེ་ནས་གཟུགས་པོ་དྲང་པོ་དང་དེ་ནས་ཤེས་རབ་དང་ལྡན་པ་རྣམ་དཔྱོད་དང་ལྡན་པ་ཡོན་ཏན་དང་ལྡན་པ་ཞིག་རྒྱལ་ལ་ཡོང་ཅེས་སི་ཕི་ཡ་དེ་ནས་གཞི་རྩ་ཙོགས་པོ་མི་དེ་བ་དེ་གཟུགས་པོ་འོ་ས་ནོ་འོ་ཟོ་ཟེར་མཁན་ཙོགས་ལ་ཧ་ལ། འོ་དེ་ཙོགས་ལ་དེ་ནས་ང་ད་གཞི་རྩ་ཙོགས་པོ་ཁྱེད་དེ་ན་ཚུལ་ཁྲིམས་ཟེར་མཁན་པོ་ནོག་ཚུལ་ཁྲིམས་ཀྱི་བསླབ་པ། སྐྱོད་པ་ད་མདང་ངས་མདང་ནས་ཞུ་བ་ཙོགས་ནོག་ཡང་ངས་སྐོར་ར་ཨ་ཟུག་རྒྱབ་ཡིན་ཅིག་ད་མི་ཞུ་བ་ལ། སྐྱོད་པ་ཚུལ་ཁྲིམས་པོ་སོ་སོ་ཐར་པ་རིགས་བརྒྱད་ཟེར་ཏེ་ཡོད་ནོག་དེ་ནས་སྔགས་ཀྱི་གསང་སྔགས་ཀྱི་སྡོམ་པ་དང་དེ་ནས་ང་ད་བྱང་ཆུབ་སེམས་དཔའི་སྡོམ་པ་ཞུ་སེ་ཡོད་ནོག་ག་ལ། སྐྱོད་པ་ད་སྤྱི་ཡོངས་ནས་སོ་ཐར་རིགས་བརྒྱད་པོ་མདང་ངས་བརྒྱད་པོ་ཅི་ཡིན་ཟེར་མཁན་ནི་སྐོར་ལ་མདང་ངས་ཞུས་པིན། ཀ་བོ་སྣང་བརྟག་མཛད་མཁན་ཅིག་ཡིན་ན་ཁོ་དེ་ན་མཁྱེན་ཏེ་ཡོད་འགྲོ། དེ་ཀ་བྲིས་སེ་ཡོད་འགྲོ། ཡ་ག་ཟུག་ཞིག་ཡིན་ནའང་ཨ་ཟུག་མཛད་དེ་ཡོད་འགྲོ་ལ། སྐྱོད་པ་སོ་སོ་ཐར་པ་རིགས་བརྒྱད་ཟེར་མཁན་པོ་མདང་ངས་ཞུས་པིན། དེ་བོ་ཞུ་བ་མེད་ད་ལ་ད་དེ་རིང་། སྐྱོད་པ་སོ་སོ་ཐར་པ་རིགས་བརྒྱད་དེ། དེ་ནས་སྡོམ་པའོ་ཁྱེད་དེ་ན་ང་དང་སོ་ཐར་རིགས་བརྒྱད་པོ་གང་ཡང་རུང་བ་ཡང་ན་དེ་ན་ནི་གཅིག་སྲུང་ཐུབ་ནའང་དེ་ནི་ཚུལ་ཁྲིམས་ཀྱི་བསླབ་པ་ང་དང་རྒྱུད་ལ་ལྡན་ན་ནོག་ཧ་ལ། ང་དང་ཚུལ་ཁྲིམས་ཀྱི་བསླབ་པ་ཞུ་ནོག་དེ་བ། སྐྱོད་ད། ད་ཅི་ནོག་ཞུ་ན་སྤྱི་བཏང་ནི་ཚུལ་ཁྲིམས་ཀྱི་བསླབ་པ་ཟེར་མཁན་པོ་ཙམ་ཞིག་ཁག་ཅན་ཡིན་ནོག་ཞུ་ན། དེ་ནས་ང་དང་སངས་རྒྱས་ཀྱི་བསྟན་པ་བ་དེ་ནི་ལུང་གི་བསྟན་པ་དང་རྟོགས་པའི་བསྟན་པ་གཉིས་ཡོད་ཀྱག་ཁག་ཅིག་གིས་སངས་རྒྱས་བསྟན་པ་སྲུང་སྟེ་ཡིན་ཞུ་རུང་ང་ཤ་ཟ་མེད་ཆང་འཐུང་མེད་དར་ཤོག་ད་ག་མ་ཎི་གཏོང་ན། དེ་ནས་ཅི་ཟེར་ཨུ་ཟུག་ཞིག་བཅོ་སྟེ་ཕེ་དེ་ནས་ངས་སངས་རྒྱས་ཀྱི་བསྟན་པ་སྲུང་སྟེ་ཡིན་ཞུ་ནོག་ག་ལ། སངས་རྒྱས་ཀྱི་བསྟན་པ་ཟེར་མཁན་པོ་ག་ཟུག་ཞིག་ཟེར་ར་ནོག་སངས་རྒྱས་ཀྱི་བསྟན་པ་སྲུང་ཟེར་ན་ག་ཟུག་ཞིག་ཟེར་ནོག་ང་དང་རང་རང་རྒྱུད་ལ་སངས་རྒྱས་ཀྱི་བསྟན་པ་ཡོད་ན་ག་ཟུག་ཞིག་ཡོད་དགོས་ས་ནོག་ཞུ་ན། དེ་ནི་ང་དང་སློབ་དཔོན་གྱི་ངོས་ནས་དེ་བོ་ཞུ་མཛད་དེ་ཡོད་ཀྱག་ཧ་ལེ། ང་དང་། སྟོན་པའི་དམ་ཆོས་རྣམ་གཉིས་ཏེ། ལུང་དང་རྟོགས་པའི་བདག་ཉིད་དོ། དེ་འཛིན་བྱེད་པ་སྨྲ་བྱེད་པ། སྒྲུབ་པར་བྱེད་པ་ཁོ་ན་ཡིན། གསུངས་ཏེ་ཡོད་ཀྱག་སྟོན་པའི་དམ་པའི་ཆོས་དེ་ལ་དེ་ནི་ང་དང་སངས་རྒྱས་ཀྱི་བསྟན་པ་དེ་ལ་ཞུ་ཟེར་ན་མདོར་ན་སྟོན་པའི་དམ་ཆོས་དེ་ལ་གཉིས་སུ་ཀྱག་ལུང་གི་ཆོས་དང་རྟོགས་པའི་ཆོས་ཞུ་ཟེར། སྟོན་པའི་དམ་ཆོས་རྣམ་གཉིས་ཏེ། ལུང་དང་རྟོགས་པའི་བདག་ཉིད་དོ་ཞུ་ཟེར། ལུང་གི་བསྟན་པ་དང་རྟོགས་པའི་བསྟན་པ་གཉིས་སུ་ཀྱག་ཞུ་ཟེར་ན། ད་སངས་རྒྱས་ཀྱི་བསྟན་པའོ་ལུང་གི་བསྟན་པ་དང་རྟོགས་པའི་བསྟན་པ་གཉིས་སུ་ཡོད་ཀྱག་ཞུ་ཟེར་ན་འགྲོགས་འགྲོགས་པོ། ད་ཚིག་དེ་དག་སའི་ཚིག་པོ་རུ་མ་ཚིག་འགྲེལ་རྒྱབ་པའི་འདུག་ན་མང་པོ་ཤོད་ཅེ་ན། དོན་དག་འགྲོགས་འགྲོགས་པོ་ཅི་གསུངས་མཛད་དེ་ནོག་ཞུ་ན་སངས་རྒྱས་ཀྱི་བསྟན་པ་བ་ལུང་གི་བསྟན་པ་དང་རྟོགས་པའི་བསྟན་པ་གཉིས་སུ་ཡོད་ཀྱག་དེ་ལུང་གི་བསྟན་པ་དང་རྟོགས་པའི་བསྟན་པ་གཉིས་ཀ་སྲུང་ན་དེ་ནི་སངས་རྒྱས་ཀྱི་བསྟན་པའོ་སྲུང་སྟེ་ནོག་འཛིན་ཏེ་ནོག་ཡང་ན་ང་དང་གཟུགས་ཅོ་ཟེར་ན་ཞུ་ཟེར་ནོག་དེའི་ནང་ནས་ང་དང་མེན་པོ་ཁྱེད་དེ་ན་སངས་རྒྱས་ཀྱི་བསྟན་པའོ་ལུང་གི་བསྟན་པ་དང་རྟོགས་པའི་བསྟན་པ་གཉིས་ཟེར་ནང་ནས་གཙོ་བོ་ཁྱེད་དེ་ན་ཁག་ཆེ་ཤོས་པོ་ཁྱེད་དེ་ན་རྟོགས་པའི་བསྟན་པའོ་ཡིན་ཀ་ར་ཀ་ལ། དེ་རྟོགས་པའི་བསྟན་པའོའང་ལུང་གི་བསྟན་པ་ལ་བརྟེན་ནས་ང་དང་ཡོང་ནོག་ད་ཅི་ཞུས་ཏེ་ནོག་ན་རྟོགས་པའི་བསྟན་པ་ཅི་ཟེར་ནོག་ལུང་གི་བསྟན་པ་ཅི་ཟེར་ནོག་སངས་རྒྱས་ཀྱི་བསྟན་པ་ཅི་ཟེར་ནོག་བཟོ་དང་དེ་ཙོགས་སེ་དྲི་བ་མང་པོ་ཞིག་ང་དང་ན་བླངས་ཚར་དུས་ཀྱང་མང་པོ་ཞིག་དེ་ཙོགས་སེ་དྲི་བ་བླངས་ང་ནོག་ཡ་ཀ་ཟུག་ཞིག་ཡིན་ནས་བསམ་མ་ནོག་ག་ལ། སྐྱོད་པ་ས་ན་ད་དེ་བོ་ཞུས་ཟེར་ན་སངས་རྒྱས་ཀྱི་བསྟན་པ་དེ་ལ་ལུང་གི་བསྟན་པ་དང་རྟོགས་པའི་བསྟན་པ་ཞུ་ག་ནས་ལུང་གི་བསྟན་པ་ཞུ་ན་ཅི་ཞུ་ནོག་ཟེར་ན། ཚིག་པོ་ཁྱེད་དེ་ན་ང་དང་མ་དཀགས་པོ་ཞིག་བཅོ་ན་མ་བཅོ་ན་ལུང་གི་བསྟན་པ་ཞུ་ན་སངས་རྒྱས་སི་བཀའ་སྡེ་སྣོད་གསུམ། སྡེ་སྣོད་གསུམ་ངས་མདང་ཞུས་ས། ཀ་བོ་ འདུལ་བའི་སྡེ་སྣོད། མདོ་སྡེ་སྡེ་སྣོད། སྔོན་པའི་སྡེ་སྣོད་ཞུ་སྟེ་སངས་རྒྱས་སི་བཀའ་སྡེ་སྣོད་གསུམ་ལ་སོགས་པ་སངས་རྒྱས་སི་བཀའ་དེ་ནི་ང་དང་འཆད་པ་དང་ཉན་པ་དང་དེ་བ་ཐོས་བསམ་སློབ་གཉེར་ཡང་ན་དེ་བ་ང་དང་སྦྱང་ང་ཡོད་ན་ཐོས་པ་བཅོ་ན་བསམ་པ་བཅོ་ན་སྒོམ་པ་བཅོ་ན་དེ་བ་ལུང་གི་བསྟན་པའོ་གསུངས་ཏེ་ན་ག་ལ། ད་རྟོགས་པའི་བསྟན་པ་ལུང་གི་བསྟན་པ་དེ་ལ་དེ་ནས་རྟོགས་པའི་བསྟན་པ་ཞུ་ཀྱང་། རྟོགས་པའི་བསྟན་པ་ཞུ་ན་ལམ་རིམ་པ་ལྔ་ལ་སོགས་པ་དེ་ཙོགས་སེ་ས་ལམ་གྱི་རྟོགས་པ་ཞུ་རུང་། དེ་ན་ང་རྟོགས་པའི་བསྟན་པའི་ནང་ཚུལ་ཁྲིམས་ཀྱི་བསླབ་པ་ཡང་ཆ་ནོག། སོ་སོ་ཐར་པ་རིགས་བརྒྱད་དེ་ནང་ནས་ཀ་བོ་ང་དང་དགེ་བསྙེན་གྱི་སྡོམ་པ་སྲུང་བ་མཛད་མཁན་ཅིག་དགེ་བསྙེན་རྣམ་པར་དག་པ་ཞིག་སྲུང་བ་མཛད་མཁན་ཅིག་ཡིན་ན། དེ་མི་བོའི་རྒྱུད་ལ་སངས་རྒྱས་སི་བསྟན་པ་ཡོད་ཀ་རག། དེ་མི་བོའི་སངས་རྒྱས་སི་བསྟན་པ་བོ་འཛིན་ཏེ་ནོག། མ་གཏོགས་ཁག་ཅིག་གིས་ཅི་ཀྱག་ཞུ་ན་མི་སྐྱ་ཕོ་མོ་ཟེར་ན་ང་སངས་རྒྱས་ཀྱི་བསྟན་པ་དང་སངས་རྒྱས་སི་ཆོས་དང་གཅིག་གཅིག་གཉིས་གཉིས་མང་ཐག་ཆོད་བཤད་མཁན་ཡོད་ཀྱག་ག་ལ། གན་ཊ་གན་ཊ་ཉི་མ་ཉི་མ་བཤད་མཁན་ཡོད་ཀྱག་མི་སྐྱ་ནང་ནས། ཁོང་རང་དེ་ནི་སྲུང་ཡོད་ཀྱག་ཟེར་ན་ཅི་གང་སྲུང་མི་ཀྱག། རང་རྒྱུད་ལ་དེ་ནི་ང་དང་ཚུལ་ཁྲིམས་ཀྱི་བསླབ་པ་ཙམ་མང་མེད་ཀྱག། སྲུང་མེད་ཀྱག། ཀ་བོ་ཁྱེར་ཏེ་ན་དགེ་བསྙེན་ནི་སྡོམ་པའང་མེད་རྒྱུད་ལ་མ་ང་ཟུག་མེད་མཁན་ཅིག་ཡོད་ཀྱག་ག་ལ། དེ་ཙོགས་སུ་དེ་བོ་སངས་རྒྱས་སི་བསྟན་པ་སྲུང་སྟེ་ཟེར་མ་ནོག། ཀ་བོ་རྟོགས་པའི་བསྟན་པ་རྒྱུད་ལ་མེད་དེ་ནོག་ག་ལ། ཀ་བོ་རབ་བྱུང་ཕོ་མོ་དགེ་བསྙེན་ཕོ་མོ་ཀ་ཟུག་ཞིག་ཡིན་ན་དེ་རྒྱུད་ལ་དེ་ནི་སངས་རྒྱས་སི་བསྟན་པ་ཡོད་ཀྱག། རྟོགས་པའི་བསྟན་པ་ཡོད་ཀྱག། རབ་བྱུང་ཕོ་མོ་ནི་རྒྱུད་ལ་དེ་ནང་ནས་ཚང་མའི་ས་དྲག་ཤོས་སོ་སོ་ཐར་པ་རིགས་བརྒྱད་དེ་ནང་ནས་དགེ་སློང་ཕ་མའི་སྡོམ་པ་བོ་དྲག་ཤོས་ནོག། དེ་ས་ཡོག་མ་དགེ་ཚུལ་ཕ་མ་ནོག། དེ་ས་ཡོག་ན་དགེ་བསྙེན་ཕ་མ་ནོག། དེ་ས་ཡོག་མ་བསྙེན་གནས་སི་སྡོམ་པ་ནོག། སྐྱོད་ད། མདང་དེ་རིང་ང་དང་སྤྱི་ཚོགས་ཟེར་ན་ཅི་སྐྱོད་དོ་ཀྱག་ཞུ་ན། མི་སྐྱ་ཕོ་མོ་ཁག་ཅིག་དང་ཡ་དེ་མན་པ་ཡང་དེ་ཟུག་གི་ནང་པའི་ཆོས་ཟེར་ད་སྦྱང་མཁན་མི་སྐྱ་ཕོ་མོ་ཁག་ཅིག་ག་དེ་ནང་པའི་ཆོས་སི་ཐོག་ག་སློབ་སྦྱོང་བཅོས་སེ་ནང་པའི་ཆོས་སི་ཐོག་ག་ཙ་པིག་ཞིག་གོ་རྟོགས་ཡོད་ཀྱག། ཧ་ལ་ཆེ་རྗེས་སུ་ཡི་རང་བདེན་པའི་རྒྱལ་ལ་ནོག་ག་ལ། དེ་ཙོགས་སུ་ཅོ་གོ་ས་ནོག། ང་དང་ནང་པ་སངས་རྒྱས་པའི་བསྟན་པ་གནས་དང་མ་གནས་ཟེར་མཁན་པོ་ང་དང་རྒྱུད་ལ་ནང་པ་སངས་རྒྱས་པའི་ཆོས་སི་ཐོག་ག་གོ་རྟོགས་ཡོད་མེད་དེ་ག་རག་ལས་ས་ནོག། གལ་ཏེ་ང་དང་མི་ཡུལ་ནས་ནང་པ་སངས་རྒྱས་པའི་ཆོས་པོ་ཧ་གོ་སེ་དེའི་ཐོག་ལ་ཐོས་པ་དང་བསམ་པ་དང་སྒོམ་པ་ཡོད་ན་སངས་རྒྱས་སི་བསྟན་པ་ཡུན་དུ་རིང་དུ་གནས་ས་ནོག། མ་ནི་ཁ་ཐོག་ག་དར་ཤེས་བཏགས་ཅེས་ཤིག་དང་མི་རེ་རེ་སི་ཁ་ནས་མ་ཎི་འདོན་ཅེས་ཤིག་དང་ཆང་མི་འཐུང་ཅེས་ཤིག་དང་ཤ་མི་ཟ་ཅེས་ཅིག་པོ་སེ་སངས་རྒྱས་སི་བསྟན་པ་ཡུན་དུ་རིང་དུ་གནས་མ་ནི་ཟེར་ན་དེ་ཙམ་ཞིག་ཁྱད་ཆ་ཅེས་མ་དཀགས་པ་ནོག། དེ་བོ་ལོ་རྒྱུས་སུ་ནི་ཐོག་མང་པོ་ཀྱག། གཙོ་བོ་སངས་རྒྱས་སི་བསྟན་པ་ཡུན་རིང་དུ་གནས་དང་མ་གནས་ཟེར་མཁན་པོ་སངས་རྒྱས་སི་ཆོས་པོ་བཀའ་སྡེ་སྣོད་གསུམ་ཡུམ་རྒྱས་འབྲིང་བསྡུས་གསུམ་ཡ་དེ་ཙོགས་སེ་སངས་རྒྱས་སི་ཆོས་སོ་ཐོས་བསམ་སློབ་གཉེར་ཡང་ན་ཐོས་པ་དང་བསམ་པ་དང་སྒོམ་པ་ཅོ་མཁན་ཙམ་ཞིག་མང་ང་ཡོད་ན་དེ་ཙམ་གྱིས་ཡུན་རིང་དུ་གནས་ས་ནོག། སྐྱོད་པ་དེ་ཙོགས་ས་ང་དང་མི་སྐྱ་ཕོ་མོའི་ནང་ང་མདང་དེ་རིང་ང་དང་དེ་ཙོགས་སེ་ཨ་ཟུག་གོ་ཐོས་རྒྱ་མཐོང་རྒྱ་ཡོད་མཁན་དེ་ཟུག་མང་པོ་ཡོད་ཀྱག། ཁག་ཅིག་གིས་དམིགས་བསལ་ལས་ནང་པའི་ཆོས་སི་ཐོག་ག་རིག་གསར་ཤོག་ཟེར་ན་དམིགས་བསལ་ལས་སྦྱངས་སེ་ཡོད་ཀྱག། དེ་བོ་མང་པོ་ཞིག་རང་གྲོད་པའི་ཕིའ་སྦྱང་མཁན་ཡོད་ཀྱག་ཧ་ལ། སངས་རྒྱས་པའི་ཆོས་པོ་སྦྱངས་དེ་ཙོགས་སེ་པོ་སི་སར་ཅོས་སེ་ཡུ་ནི་ཝར་སི་ཊི་ཙོགས་དེ་ཟུག་གུན་ནི་ནང་དགེ་རྒན་ཅོས་སེ་གཙོ་བོ་གཙོ་སྦྱང་ཅེས་པོ་གོ་མ་ནས་སངས་རྒྱས་སི་ཆོས་པོ་ཁྱེར་ཏེ་ན་ཁོང་རང་གྲོད་པའི་ཕིའ་སྦྱང་མཁན་མང་པོ་ཡོད་ཀྱག་ཧ་ལ། དེ་བོ་མང་པོ་ཡོད་ཀྱག། ཤོད་དང་ངས་དངོས་ཡོད་གནས་ཚུལ་ཡོད་མཁན་པོ་ཞུས་སེ་ནི་ཡང་མེད་མཁན་ཅིག་ཞུས་སེ་མན་ན་ལ། ཡང་མི་གཅིག་གཉིས་ཤིག་དེ་ཟུག་ཞུས་སེ་ཡང་མན། ངས་མི་གཅིག་གཉིས་དེ་ཟུག་ཅིག་བསྟན་བཏང་ཅེས་ཚང་མེད་ཚོར་ཅེས་ཚོ་མང་པོ་ཡོང་ཧ་ལ། དེ་ཙོགས་སེ་སྐྱོད་ད་དེ་བོ་ནོག། ད་དེ་ཙོགས་ཁག་ཅིག་གི་མང་པོ་ཞིག་ཅི་ཡོད་ཀྱག་ཞུ་ན་ཁོ་རང་ནང་པ་སངས་རྒྱས་པའི་ཆོས་སི་ཐོག་ག་ཙ་པིག་ཐོས་པ་དང་བསམ་པ་ཡོད་པ་སང་ན་དེ་ཙོགས་སེ་ང་རྒྱལ་ཁུར་ཏེ་ཚང་མ་ལ་ཞུ་མེད་དེ་ཡང་མི་སྐྱ་ཕོ་མོ་ཚང་མ་ལ་དེ་ཙོགས་སེ་ང་རྒྱལ་ཁུར་ཏེ་དགེ་འདུན་པ་ཙོགས་དེ་ཟུག་ཙ་པིག་ཞིག་ཐོས་བསམ་སློབ་གཉེར་དེ་ནི་ཐོས་པ་དང་བསམ་པ་དེ་ཙམ་མ་མཛད་མཁན་མཛད་ཅེས་སི་སྐབས་མ་ཐོབ་མཁན་དེ་ཙོགས་སུ་ན་མཐོང་ཆུང་ཡང་ན་དམའ་འབེབས་ཅོ་མཁན་ཙོགས་དེ་ཙོགས་ང་ད་སྤྱི་ཚོགས་སི་ནང་མང་པོ་མཐོང་ཅེས་སུ་ན། འོ་དེ་ཙོགས་མི་ཡོང་ན་ཞུ་ཡོད། འདྲ་ཅེས་མེད་ཀྱག། ཉེ་ཞ་དགེ་འདུན་པ་དེ་ཙོགས་སངས་རྒྱས་སི་ན་བཟའ་བསྣམས་མཁན་དགེ་ཚུལ་ཕ་མ་དང་དགེ་སློང་ཕ་མ་དང་འོ་ད་དེ་ཙོགས་སི་སྡོམ་པ་རྒྱུད་ལ་ལྡན་མཁན་དེ་ཙོགས་སི་སྡོམ་པ་རྣམ་པར་དག་པ་རྒྱུད་ལ་ལྡན་མཁན་དང་ཉེ་ཞ་གཉིས་ཀ་མར་དེ་ནས་འདྲ་ཅེས་མེད་ཀྱག། འགྲན་ཅེས་ཁོ་རང་མེད་ཀྱག། ཁོའི་རྒྱུད་ལ་སངས་རྒྱས་ཀྱི་རྟོགས་པའི་བསྟན་པ་རྒྱུད་ལ་ལྡན་འདོད་ཀྱག་སྐྱོད་ད། དེ་བོ་འདྲ་འདྲ་མ་ནི་ཡོད་མ་ནོག། མདང་དེ་རིང་སྤྱི་ཚོགས་སི་ནང་དེ་ཙོགས་སེ་ཁེངས་པ་ཅོ་མཁན་ང་རྒྱལ་ཅོ་མཁན་མི་སྐྱ་ཕོ་མོའི་ནང་མེད་པ་མ་ནོག། ཡོད་ཀ་རག། ནང་པའི་ཆོས་སི་ཐོག་ག་སློབ་སྦྱོང་ཅོ་ཅེས་ཐོས་པ་དང་བསམ་པ་དང་སྒོམ་པ་ཅོ་མཁན་ནི་མི་སྐྱ་ཕོ་མོ་མང་པོ་ཀྱག། བཀྲ་ཤིས་བདེ་ལེགས་རྗེས་སུ་ཡི་རང་དུས་རྒྱུན་དུ་སྨོན་ལམ་བཏབ་པ་དེ་ཙོགས་སུ་ཙམ་མང་མང་ང་དེ་ན་ཨ་ཟུག་གོ་ནང་པའི་ནང་ཡོང་ཅེས་སི་ ཡིན་ན་ཡང་དེ་ཙོགས་ཀུན་ཡོད་ད་ཅིག་དང་མཉམ་པོ་དེ་ཙོགས་སེ་ང་རྒྱལ་ཁུར་ཏེ་དེ་ཙོགས་སེ་ཧེ་མ་ཙོགས་ཤིག་དེ་ཙོགས་སེ་ཁེངས་པ་ཁུར་ཏེ་འོ་ད་དགེ་ཚུལ་སློང་གི་སྡོམ་པ་དང་རབ་བྱུང་སྡོམ་པ་རྒྱུད་ལ་ལྡན་མཁན་ལ་དམའ་འབེབས་དང་མཐོང་ཆུང་བྱས་ན། དེ་ནི་དེ་བོ་མི་བོ་ཁྱེད་དེ་ན། དེ་ནི་ང་ཏང་ཅི་ནོག་མགོ་ལོག་སིང་ལོག་དེ་ནག་ཁོང་རང་བསམ་མ་ཡོད་ཀྱག་པ་ཡིན་ན་དེ་ཟུག་མ་ནོག་སྐྱོད་པ་ངས་དོན་དག་པོ་ཅི་ཞུ་ཟེར་ཡིན་ཞུ་ན། འོ་དེ་དག་ས་ང་ཏང་སོ་སོ་ཐར་པ་རིགས་བརྒྱད་དེ་ནང་ནས་སྡོམ་པ་དགེ་སློང་ཕ་མའི་སྡོམ་པ་དགེ་ཚུལ་ཕ་མའི་སྡོམ་པ་རྒྱུད་ལ་ལྡན་མཁན་ནི་འོ་དེ་འུན་དེ་ཙོགས་སེ་སྡོམ་པ་འུན་རང་རྒྱུད་ལ་ལྡན་དེ་ཡོད་ན་དེ་བོ་ཁྱེད་དེ་ན་ཅི་ནོག་ཟེར་ན་སངས་རྒྱས་སི་བསྟན་པ་ནོག་དེ་བོ་ཁྱེད་ན་བསླབ་པ་ཚུལ་ཁྲིམས་ཀྱི་བསླབ་པ་ཞུ་ནོག་བསླབ་པ་ཚུལ་ཁྲིམས་ཀྱི་བསླབ་པ་བོ་ཁྱེད་དེ་ན་སངས་རྒྱས་སི་བསྟན་པའི་གཞི་མ་ནག་གཞི་རྩ་ནག་ཡོད་ན་མེད་ན་ནག་ག་རུ་ཚུལ་ཁྲིམས་ཀྱི་བསླབ་པ་ཡོད་ན་འདུལ་བའི་ཉམས་ལེན་ཡོད་ན་དེ་རུ་སངས་རྒྱས་སི་བསྟན་པ་ཡོད་ཞུས་སེ་བླ་མ་སྐྱེས་ཆེན་དམ་པ་བོ་ནི་ཞུ་ནོག་ག་རུ་འདུལ་བའི་ཕྱག་ལེན་དང་ཉམས་ལེན་མེད་ན་དེ་རུ་སངས་རྒྱས་སི་བསྟན་པ་མེད་ཟེར་ཏེ་ཞུ་ནོག་སྐྱོད་ད། འོ་དེ་ནོག་སྐྱོད་པ་སང་ན་ངས་ཞུ་ཟེར་ཟེར་དོན་དག་པོ་བསླབ་པ་ཚུལ་ཁྲིམས་ཀྱི་བསླབ་པ་ཞུ་མཁན་པོ་ཁྱེད་དེ་ན་སོ་སོ་ཐར་པ་རིགས་བརྒྱད་དེ་ང་ཏང་མི་སྐྱ་ཕོ་མོའི་རྒྱུད་ལའང་ལྡན་ཉན་ཅེས་ནོག་ཀ་བོ་དགེ་བསྙེན་ཕ་མའི་སྡོམ་པ། དགེ་བསྙེན་ཕ་མ་ཞུ་ན་དེ་ང་ཏང་དགེ་བསྙེན་སྒྲུབ་མཁན་ནི་དེ་ནི་ང་ཏང་བུ་ཚ་འོ་ན་དགེ་བསྙེན་ཕ་ཞུ་ནོག་ཀ་བོ་དགེ་བསྙེན་སྒྲུབ་མཁན་ནི་དེ་ནི་བུ་མོ་འོ་ན་དགེ་བསྙེན་མ་ཞུ་ནོག་སྐྱོད་པ་དེ་ཙོགས་སེ་དེ་ནི་ང་ཏང་མི་སྐྱ་ཕོ་མོའི་དགེ་བསྙེན་ནི་སྡོམ་པ་རྣམ་པར་དག་པ་ཞུས་སེ་ཡོད་ན་དེ་འོ་ནི་རྒྱུད་ལ་སངས་རྒྱས་ཀྱི་བསྟན་པ་ཡོད་ཀྱག་ཡོད་དེ་མ་ཚད་རྟོགས་པའི་བསྟན་པ་ཡོད་ཀྱག་རྟོགས་པའི་བསྟན་པ་བོ་དེ་ལུང་གི་བསྟན་པ་ལ་བརྟེན་ནས་འབྱུང་ནོག་སྐྱོད་ད། ད་དེ་ཚོ་དེ་དང་འབྲེལ་བའི་ཐོག་ནས་སངས་རྒྱས་ཀྱི་ལུང་གི་བསྟན་པ་དང་རྟོགས་པའི་བསྟན་པའི་ཐོག་ང་ཏང་ཞལ་ཏ་མ་མང་པོ་སལ་ཅེས་སུ་རྒྱ་གར་ལ་དག་ས་ང་ཏང་ཞུ་འདུག་ན་མ་མང་པོ་ཆ་ཅེས་སོང་སྐྱོད་པ་འོ་དེ་བོ་ཞུ་ཅེས་ཡིན། སྐྱོད་པ་ད་སོ་སོ་ཐར་པ་རིགས་བརྒྱད་དང་དེ་ནས་ང་ཏང་དག་ས་འོ་ད་ཅི་ཟེར་གསང་སྔགས་ཀྱི་སྡོམ་པ་དང་བྱང་ཆུབ་སེམས་དཔའི་སྡོམ་པ་དང་འོ་དེ་ཚང་མ་ལ་ཅི་ཞུ་ནོག་ཟེར་ན་བསླབ་པ་ཚུལ་ཁྲིམས་ཀྱི་བསླབ་པ་ཟེར་ཏེ་ཞུ་ནོག་ཟེར་ཏེ་ངས་ཡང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 ་མང་པོ་ཞུས་པས་ན་ལ་འོ་དེ་འོ་ནོག་སྐྱོད་ད། འོ་དེ་གཅིག་གཉིས་པ་ཡོད་ཀ་ང་ཏང་ཅི་ཡོད་ཀྱག་ཞུ་ཅིག་དང་མཉམ་པོ། ཅི་ཡོད་ཀྱག་ཞུ་ན་གཉིས་པ་ཡོད་ཀ་ད་ངས་དག་ས་སོ་སོ་ཐར་པ་རིགས་བརྒྱད་སོ་ཐར་རིགས་བརྒྱད་དང་འབྲེལ་བའི་ཐོག་ནས་གཙོ་བོ་ཆོས་སུ་ཞུ་ད་ལ་གསང་སྔགས་ཀྱི་སྡོམ་པ་དང་བྱང་ཆུབ་སེམས་དཔའི་སྡོམ་པའི་སྐོར་ལ་མ་ཞུ་ཡོད་ན་ལ། ད་སོ་ཐར་རིགས་བརྒྱད་ལ་དེ་ནི་དག་ས་ང་ཏང་དགེ་སློང་ཕ་མ། དགེ་བསྙེན་ཕ་མ། དགེ་ཚུལ་ཕ་མ། དགེ་སློབ་མ། དགེ་སློང་ཕ་མ། བསྙེན་གནས་ཀྱི་སྡོམ་པ་ཟེར་ཏེ་བརྒྱད་ཡོད་ནོག་དེ་བརྒྱད་པོ་ཁྱེད་དེ་ན་སོ་ཐར་རིགས་བརྒྱད་པོ་ང་ཏང་ཅི་ཡོད་ཀྱག་ཟེར་ན་གཅིག་ཉམས་ན་ཚེ་འདི་ཀ་དེ་ནི་ང་ཏང་སླར་གསོ་ཅེས་ཤིག་མ་ནི་མེད་ཀྱག་ཤོད་ད། ཁག་ཅིག་གིས་གསོ་ཅེས་ཡོད་ཀྱག་རག་ཟེར་མཁན་ཙོགས་རེ་ཡང་ཡོང་ཏེ་འདུག་ཁག་ཅིག་གིས་གསོ་ནོག་ཟེར་ཡ་ཙོགས། གསོ་ཅེས་ཡོད་ཀྱག་རག་གསོ་ན་འགྲིག་ག་ནོག་ཟེར་ཡ་ཙོགས་དེ་ཙོགས་ཟེར་མཁན་ནང་ཡོད་ཀྱི་འདུག་འགྲིག་ག་མ་ནོག་སོ་ཐར་རིགས་བརྒྱད་དེ་སྡོམ་པ་དེ་ཚེ་འདིའི་ཀ་གཅིག་ནན་ཏེ་དེ་སྟིང་ན་ཉམས་ན། ང་ཏང་ཉམས་སེ་ཆ་ན་སྡོམ་པ་དང་འགལ་བ་ཅིག་ཆ་ན། དེ་ནི་ང་ཏང་ཚེ་འདིའི་ཀ་སླར་གསོ་དེ་ཡང་སྡོམ་པ་སྒོ་ནས་ཨ་ཟུག་ནན་ནི་མཛད་ཅིག་སླར་གསོ་ཅེས་ཤིག་མེད་ཀྱག་ཡིན་ན་བྱང་ཆུབ་སེམས་དཔའི་སྡོམ་པ་དང་དེ་ནི་གསང་སྔགས་ཀྱི་སྡོམ་པ་གཉིས་ལ་ང་ཏང་སླར་གསོ་ཅེས་ཡོད་ཀྱག་དེ་གཉིས་ཀྱི་ཁྱད་པར་གཅིག་ཤོད་ད། སོ་ཐར་རེ། སོ་སོ་ཐར་པ་དང་དེ་ནི་ང་ཏང་སོ་སོ་ཐར་པ་རིགས་བརྒྱད་དང་བྱང་ཆུབ་སེམས་དཔའི་སྡོམ་པ་དང་གསང་སྔགས་ཀྱི་སྡོམ་པའི་ཁྱད་པར་པོ། གསང་སྔགས་དང་བྱང་ཆུབ་སེམས་དཔའི་སྡོམ་པ་ཡང་ཡང་ང་ཏང་ནན་ཅེས་སུ་ཀྱག་ཀ་བོ་དེ་རིང་ང་ཏང་ཞི་བའི་ཚལ་ལི་ཀ་ཡིད་བཞིན་ནོར་བུའི་སྐུ་མདུན་ནས་ང་ཏང་བྱང་ཆུབ་སེམས་དཔའི་སྡོམ་པ་ཞུས་ཀ་རག་ཐོ་རེ་ཙོགས་ཏེ་ཡང་ང་ཏང་ཡིད་བཞིན་ནོར་བུའི་བྱང་ཆུབ་སེམས་དཔའི་སྡོམ་པ་སལ་ལ་མཛད་དོ་ནོག་ཡང་ང་ཏང་ཞུ་ཉན་ནོག་དེ་རིང་ང་ཏང་ཞུས་སེ་ང་ཏང་སྡོམ་པ་དང་འགལ་བ་ཅིག་སོང་སྟེ་སྡོམ་པ་ཉམས་སོང་ཐོ་རེ་ཡང་ཞུས་སེ་ཡང་མགོ་ནས་ང་ཏང་སླར་གསོ་ཅེས་ཀྱག་ཨི་ཟུག་ཅོ་ཅེས་སུ་ཀྱག་ཡིན་ནའང་དེ་ནི་ང་ཏང་དགེ་ཚུལ་ཕ་མ་དང་དགེ་སློང་མ་དང་དགེ་སློབ་མ་ལ་སོགས་པ་དེ་དག་གི་སྡོམ་པའོ། ཚེ་འདི་དེ་རིང་ང་ཏང་སྐུ་མདུན་ནས་ལུས་ནས་ཞུས་སེ། དེ་ནི་ཉམས་བཅུག་དེ་རིང་ཕི་ཏོག་ག་ཉམས་བཅུག་ཐོ་རེ་ཡང་ང་ཏང་མགོ་ནས་ནན་ནས་མཛད་ཅེས་ཤིག་པད་ཚེ་མེད་ཀྱག་སྟེ། ཅི་ཕི་ཞུ་ན་སོ་ཐར་རིགས་བརྒྱད་པོ་ནང་ནས་སྤྱི་དང་གཙོ་བོ་བསྙེན་གནས་སི་སྡོམ་པ་མ་གཏོགས་པའི་གཞན་ཚང་མ་ཇི་སྲིད་འཚོ་བཅང་གི་སྡོམ་པ་ནང་ཇི་སྲིད་འཚོ་བཅང་ཞུ་ན་སྡོམ་པ་ནན་པ་ནས་ཕར་ལ་ཇི་སྲིད་འཚོ་ཡི་བར་དུ་སྲོག་དང་མི་འབྲལ་དབུགས་དང་མི་འབྲལ་ཏེ་དེ་ཚགས་པ་སྲུང་དགོས་ཤེས་བྱ་ནི་སྡོམ་པ་འོ་ནོག་གལ་ཏེ་དེ་རིང་ང་ཏང་ནན་ཏེ་ཀའོ་ང་ཏང་སྲོག་དབུགས་མི་ཐིམ། ཏེ་དེ་ཚུགས་དང་མ་སྲུང་བ་དེ་བར་ཞིག་ག་ང་ཏང་སྡོམ་པ་འོ་ཉམས་སེ་ཆ་ན་ཡང་མགོ་ནས་ང་ཏང་སྡོམ་པ་སོ་མ་ཞིག་ནས་དེ་ཚུགས་ཅོ་ཅེས་པད་ཚེ་མེད་ཀྱག་དེ་སྡོམ་པའོ། ཤོད་ད་སོ་སོ་ཐར་པ་རིགས་བརྒྱད་དེ་ནང་ནས། ཡིན་ནའང་གཅིག་ཡོད་ཀྱག་བསྙེན་གནས་སུ་སྡོམ་པའོ་ཁྱེད་དེ་ན་ཉིན་ཞག་ཕྲུགས་གཅིག་གི་སྡོམ་པ་ཞུ་ནོག་ཅི་ཞུ་ཟེར་ན་ཞུ་ན། དེ་རིང་ནམ་སྐྱ་རེངས་མ་ཤར་སྔ་ལ། ད་དོན་དག་པོ་དེ་རིང་དེ་ནི་ང་ཏང་ཆུ་ཚོད་ཀ་བོ་ཁྱེད་དེ་ན་ད་ཅི་སྔ་ཏོག་ག་ང་ཏང་ ཆུ་ཚོད་4་ནང་ཕེད་ཅིག་ག་ང་དང་འདོན་པའོ་བསྙེན་གནས་སུ་སྡོམ་པ་ནན་ན་ཡོད་ན། དེ་ནས་ཕར་ལ་ཐོ་རེ་ཕི་སྔ་ཏོག་གི་ཆུ་ཚོད་4་དང་ཕེད། 4་དང་ཕེད་ཚག་པ་དེ་སྡོམ་པ་ན་ས་ནོ། 4་དང་ཕེད་ཅིག་ག་དེ་ནས་དེ་སྡོམ་པའོ་རང་བཞིན་ནི་ཁོ་མེད་མཁན་ཆ་ནོག་ལ། ཡིན་ན་དེ་བོ་ཁྱེད་དེ་ན་ཉིན་ཞག་ཕྲུགས་གཅིག་གི་སྡོམ་པ་ནོག། ཉིན་ཞག་ཕྲུགས་གཅིག་གི་སྡོམ་པ་ཞུ་ནོག་དེ་བ། འོ་ད་དེ་ཉིན་ཞག་ཕྲུགས་གཅིག་ཉིན་ཞག་ཕྲུགས་གཅིག་ཟེར་གྱི་ད་ཉིན་ཞག་འཁོར་མ་གཅིག་བཅབ་པས་ནོག། དེ་ཟེར་སྡོམ་པ་བཅབ་ཉིན་ཞག་འཁོར་མ་གཅིག་བཅབ་ཆ་གཅིག་དང་སྡོམ་པའོ་ཁོ་རང་བཞིན་ནི་ཉམས་མ་ནོག་ཁོ་མེད་མཁན་ཆ་ནོག། དཔེར་ན་དེ་ནི་ང་དང་དགེ་ཚུལ་ཕ་མའི་སྡོམ་པ་ཞིག་ནན་ན་ཡོད་ན་དེ་རིང་ནན་པ་ནི་ཕར་ལ་ཐོ་རེ་ང་དང་མ་ཤི་ཚག་པ་དེ་སྡོམ་པའོ་སྲུང་ཅེས་ན་དེ་སྡོམ་པའོ་ཨ་ཟུག་འགལ་ཆུག་ཅེས་མ་ཀྱག། གལ་ཏེ་ཤི་ཅིག་དང་མཉམ་པོ་དེ་སྡོམ་པའོ་ཁོ་དང་རང་བཞིན་ནི་ཁོ་མེད་མཁན་ཆ་ནོག། ཁོ་རྟེན་ལོག་པའི་དབང་གིས་དེ་ནི་སྡོམ་པ་རང་བཞིན་ནི་མེད་མཁན་ཀ་བོ་ང་དང་གཟུགས་པོ་མེད་མཁན་སོང་པ་ང་དང་ལུས་རྟེན་པོ་དེ་ནི་སྲོག་དང་དེ་ནི་དབུགས་དེ་ནི་ང་དང་དབུགས་དང་གཟུགས་པོ་དང་སྲོག་དང་ང་དང་གཟུགས་པོ་འབྲལ་པ་སང་ན་དེ་ནི་སྡོམ་པའོ་ཁོ་རང་བཞིན་ནི་མེད་མཁན་ཆ་ནོག། དེ་ཙོགས་ས་ཐོ་བསྙེན་གནས་སུ་སྡོམ་པའོ་དེ་རིང་སྔ་ཏོག་ཞུས་པ་ནི་ཐོ་རེ་སྔ་ཏོག་ཚག་པ་ཡིན་ན་ཐོ་རེ་སྔ་ཏོག་བཅབ་ལེ་བ་ཅི་དང་ཁོ་རང་བཞིན་ནི་ཁོ་ཅི་ང་དང་ཨ་ཟུག་སོང་པ་ས་ན་དེ་ཁོ་མེད་མཁན་ཆ་ནོག། དེ་མ་གཏོགས་པའི་གཞན་ཚང་མ་དེ་ནི་སྡོམ་པ་སོ་སོ་ཐར་པ་རིགས་བརྒྱད་དེ་ནང་ནས་བསྙེན་གནས་སྡོམ་པ་མ་གཏོགས་གཞན་ཚང་མ་ཤི་ཤི་ཚག་པ་ང་དང་སྲུང་ཅེས་དང་གལ་ཏེ་དེ་སྔོན་ལ་ང་དང་སྡོམ་པ་དང་འགལ་བ་ཅིག་དེ་ཟུག་ཞིག་ཆ་ན་ཡང་མགོ་ནས་ནན་ནན་ཟེར་ཅེས་མེད་ཀྱག། ཤོད་ད། འོ་དེ་ནོག། ད་དེ་བོ་ཁྱེད་དེ་རང་ང་དང་བསླབ་པ་ཚུལ་ཁྲིམས་དང་འབྲེལ་བའི་ཐོག་ནས་ཞུས་ཟིན། ད་རུང་ང་དང་བསླབ་པ་ཚུལ་ཁྲིམས་དང་འབྲེལ་བའི་ཐོག་ནས་ཐོ་རེ་ནས་ཡང་ཉུང་ཉུང་ཅོས་སེ་ཞུ་ཅེས་སི་བརྩོན་འགྲུས་ཤིན། དེ་རིང་དང་མ་མང་པོ་ཞུ་ཐུབ་ཟེར་ནས་ཚང་མ་ལ་ཐུགས་རྗེ་ཆེ་ཞུ་ལེ།